ཆོལ་ཁའི་མི་ཞིག་ཡིན་པའི་ཆ་ནས། ད་ང་ཚོའི་གི་རྟོན་པ་བཞི་གི་ནང་ལ་ཡང་གང་ཟག་ལ་མི་རྟོན་ཆོས་ལ་རྟོན་ཟེར་ཡ་ཅིག་ཡོད་རེད། དེ་རིང་གཙོ་བོ་ཁྱེད་རང་ཚོས་གི་ཆོས་ལ་རྟོན་ཟེར་དུས་ཙང་གང་ཟག་དེ་ག་རེ་ཡིན་མིན་ལ་ལྟ་དགོས་མ་རེད། གང་ཟག་དེའི་བཤད་ཡ་དེ་ག་རེ་རེད་ཤག་དེ་ལ་ལྟ་ཤོག་གསུངས་པ་རེད། འོ་དེ་ནང་བཞིན་བྱས་རྗེས་ཁྱེད་རང་ཚོས་གི་ག་རེ་ལབ་ཡོང་དུས་ཙང་གསན་བཞེས་གནང་རོགས་གནང་། ད་ད་ལྟའི་ང་ཚོའི་གི་སྤྱི་ཚོགས་ཀྱི་དྲ་ལམ་ཁག་ནང་ལ་དངོས་གནས་དྲང་གནས་ཀྱི་ད་དགའ་འོས་པ། སེམས་ལ་ཡ་ཅིག་བདེ་སྐྱིད་ཐོབ་པའི་གི་ད་མཛད་ཕྱོགས་ཡོད་ན་མེད་ན་ཅིག་རྒྱལ་བ་ཐམས་ཅད་མཁྱེན་པའི་མཛད་ཕྱོགས་དེ་རེད། ད་སྤྱི་ཚོགས་ཀྱི་དྲ་ལམ་ཁག་ཡིན་ན་རེད། ད་དེ་ཚོའི་གི་ནང་ལ་རྒྱལ་བ་ཐམས་ཅད་མཁྱེན་པའི་མཛད་འཕྲིན་དེ་ཡར་ངོའི་ཟླ་ལྟར་བཞིན་ད་ལྟ་རྒྱས་བཞིན་པ་རེད། ད་དེ་ལ་ཅིག་བལྟས་ཡོང་དུས་ཙམ་ལ་ད་སྤྱི་ཚོགས་ཀྱི་དྲ་ལམ་ནང་ལ་དགའ་འོས་པ་ཅིག་རེད་མ་གཏོགས། གཞན་པ་ང་ཚོའི་གི་ཆབ་སྲིད་དང་འབྲེལ་བའི་གི་ད་ང་ཚོའི་གི་ཚོགས་པ་ཁག་མང་པོ་ཅིག་ཡོད་རེད། ད་དེ་ག་ལ་བལྟས་པ་ཡིན་ན་ད་སེམས་པ་སྐྱོ་ཡ་རེད་ད། དངོས་གནས་དྲང་གནས་ཧ་ལས་པའི་གི་བློ་ཕམ་སྐྱེ་དགོས་ཡ། ཚང་མ་ལོ་ཕྱོགས་གཉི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 ས་ལ་གྱེས་ནས་བསྡད་བསྡད་པ་རེད་ད། ད་གལ་ཆེ་ཤོས་དེ་ག་རེ་རེད་ཟེར་ཡོང་དུས་ཙམ་ལ་ང་ཚོ་མི་མང་ཚོས་ཤེས་དགོས་ཡ་ཞིག་ཤེས་དགོས་ཀྱི་འདུག་ཁྱེད་རང་ཚོ་སྒང་ལ་བསྡད་མཁན་འགོ་ཁྲིད་ཚོས་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་འདུག་བསྟན་པ་བཤིག་བྱས་སྤྱི་ཚོགས་དཀྲུག་མཁན་སློང་མཁན་ཆ་ཚང་ལོ་མགོ་ནས་མར་ཡོང་གི་འདུག་མ་གཏོགས་མི་མང་ནང་ནས་ཡོང་གི་མི་འདུག་ད། ད་ད་ལྟ་བར་དུ་ང་ཚོའི་སྤྱི་ཚོགས་ཟང་ངེ་ཟིང་ངེ་བཟོ་མཁན་ཚང་མ་མཚན་གནས་ཡོད་པ། རྐུབ་བཀྱག་ཡོད་པ། འགོ་ཁྲིད་ཀྱི་མིང་ཡོད་པ་རྐྱང་རྐྱང་གི་ཟིང་ལངས་བྱས་བསྡད་ཡོད་ད། ད་ཁྱེད་རང་ཚོ་ག་རེ་རེད་ད། ད་ཁྱེད་རང་ཚོ་དེ་གའི་དངོས་གནས་དྲང་གནས་ཅིག་སེམས་པ་ཐང་ཐང་རེད་པས་ད། ད་སོ་སོས་སོ་སོའི་རང་ངོ་ངོ་ཤེས་ཀྱི་མི་འདུག་བ་ཁྱེད་རང་ཚོ། ད་ད་ལྟའི་ད་ག་རེད་དེ། ད་ལྟའི་སྤྱི་ཚོགས་ཀྱི་དྲ་ལམ་ནང་ལ་དངོས་གནས་དྲང་གནས་ཀྱི་ད་དེ་གའི་གི་ནང་ནས་ཧ་ཅང་གི་ཐབས་སྐྱོ་བ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཟེར་མཁན་དེ་གིས་ད་སྤྱི་ཚོགས་ཀྱི་དྲ་ལམ་ནང་ལ་ད་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། ད་ག་རེ་བཤད་ཀྱི་འདུག་དེ་ག་རེ་བྱེད་ཀྱི་འདུག་ཚང་མས་ཧ་གོ་དོན་གསལ་རེད། ད་དངོས་གནས་དྲང་གནས་ག་རེ་ལབ་ཡོང་དུས་ཙམ་ལ། ང་ཚོ་ཚང་མས་ད་ད་རེས་ཞིབ་འཇུག་ནན་པོ་བྱེད་ཡ་གལ་ཆེན་པོ་རེད་ཤག་ད་ང་ཚོས་ག་རེ་ལབ་བསྡད་དགོས་རེད། ནམ་རྒྱུན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཟེར་ལབ་བསྡད་དགོས་རེད། ཆོས་རྒྱལ་སྲོང་བཙན་སྒམ་པོའི་གི་གདུང་རྒྱུད་རེད། ཆོས་རྒྱལ་སྲོང་བཙན་སྒམ་པོའི་གི་རྒྱུད་པ་འདྲ་བོ་ཞིག་རེད་ཟེར་ནས་ཚང་མས་ཅིག་བརྩི་འཇོག་བྱས་བསྡད་དགོས་རེད། དབུས་གཙང་མི་མང་ཚོས། ད་ད་རེས་དངོས་གནས་དྲང་གནས་ཀྱི་ད་ཆོས་རྒྱལ་སྲོང་བཙན་སྒམ་པོའི་གི་གདུང་རྒྱུད་ངོ་མ་ཡིན་མིན་ཐེ་ཚོམ་ཟ་ཡ་རེད་ཤག་དཔྱད་གཞི་ཆེན་པོ་རེད་ཤག་རྒྱུ་མཚན་ག་རེ་བྱས་ནས་ཟེར་ཡོང་དུས་ཙམ་ལ། ཆོས་རྒྱལ་སྲོང་བཙན་སྒམ་པོ་འདི་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་འཕྲུལ་རེད། འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཞབས་ལྷུན་པོ་འདི་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་རེད། ད་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་དེ་འཕགས་པ་སྤྱན་རས་གཟིགས་དང་ཆོས་རྒྱལ་སྲོང་བཙན་སྒམ་པོ་དང་ངོ་བོ་དབྱེར་མེད་ཡིན་ན། ད་དེའི་གདུང་རྒྱུད་འཛིན་པ་གཅིག་གིས་ད་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་ལ་ཡང་མཚན་སྨད་ཞུ་ནུས་ཀྱི་རེད་པས། མཚན་སྨད་ཞུ་ཕོད་ཀྱི་རེད་པས། མཚན་སྨད་ཞུ་ནུས་ས་རེད་པས། དཔེ་སྲིད་ཀྱི་མ་རེད་པ། ད་མཚན་སྨད་ག་ཚོད་ཞུ་གི་འདུག་ང་ཚང་མས་ཤེས་གསལ་རེད། ད་ནམ་རྒྱུན་ང་ཚོས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལབ་བསྡད་ཀྱི་ཡོད་རེད། ད་དེ་མིང་དེ་དངོས་གནས་དྲང་གནས་ཀྱི་གལ་སྲིད་ཡིན་པའི་དབང་དུ་བཏང་ན་འགྱུར་བ་བཏང་ཡ་དེ་འདྲ་རེད་ཤག་གླང་རྒྱ་རི་རྣམ་རྒྱལ་སྒྲོལ་དཀར་བཏགས་ན་ཏག་ཏག་འདུག་ག་རེ་བྱས་ནས་ཟེར་ཡོང་དུས་ཙམ་ལ། གླང་དར་མ་གིས་ག་རེ་བྱས་པ་རེད། ཆོས་རྒྱལ་སྲོང་བཙན་སྒམ་པོ་གིས་མར་བརྒྱུད་སྤེལ་གནང་བཞིན་རྒྱུ་གི་གཞུང་བཟང་པོ། གཞུང་བཟང་པོ་དེ་ང་ཚོའི་གི་བོད་མིའི་གི་སྒྲིག་འཛུགས་བཟང་པོ་འདི་ག་རེ་ལབ་ཡོང་དུས་ཙམ་ལ། ཆོས་རྒྱལ་སྲོང་བཙན་སྒམ་པོ་གིས་བཙུགས་བཞིན་རྒྱུ་འདི་གླང་དར་མ་གིས་གཏོར་བཤིག་བཏང་། གླང་དར་མ་གིས་གཏོར་བཤིག་བཏང་ཡོང་དུས་ཙམ་ལ་ད་ག་འདྲས་ཅིག་སླེབས་སོང་། ད་མཐའ་མ་མཐའ་མ་དེ་ལ་མེད་པ་ཆགས་རེད་བ། ད་ད་ལྟ་གླང་དར་མ་ནང་བཞིན་གྱི་ནུས་ཤུགས་ད་ཡོད་མ་རེད་དེ། ཡིན་ན་ཡང་བྱེད་ཕྱོགས་དེ་གཅིག་པ་བྱེད་ཡོང་གི་འདུག་བ། རྒྱལ་དབང་ཐམས་ཅད་མཁྱེན་པའི་གི་ལོ་ངོ་རྦད་དེ་70 80 སྐུ་ལས་བསྐྱོན་བཞིན་རྒྱུ། དངོས་གནས་ཀྱི་རྒྱུ་ནས་ཁ་རག་ལབ་ཡོང་དུས་ཙམ་ལ། ཅིག་བོད་མི་རྩམ་ཟན་ཡོངས་ཀྱི་མགོན་བྱེད་ས་ལ་མགོན། དཔུང་བྱེད་ས་ལ་དཔུང་། གཉེན་བྱེད་ས་ལ་གཉེན། སྐྱབས་བྱེད་ས་ལ་སྐྱབས་བྱས་བྱས་མར་ཕེབས་ནས་བཙུགས་བཞིན་རྒྱུ་གི་གཞུང་བཟང་པོ་འདི། ད་ད་ཆ་གཏོར་རྒྱག་རྒྱག་ཡ། ཟུར་ཟ་བྱེད་ས། དེ་ལ་ཡང་ག་དུས་ཡིན་པ་ཡིན་ན་རྒྱུ་ནི་མ་འགྲིག་པའི་གི་ལྟ་བ་འཛིན་ས། ད་དེ་འདྲ་ཆགས་འདུག་བ། བྱས་ཙང་ཁ་རག་ལབ་ཡོང་དུས་ཙམ་ལ་ད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཟེར་མ་ལབ་པ་བྱས། གླང་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཟེར་ལབ་ན། བྱེད་བབ་འདི་གླང་དར་མ་དང་གཅིག་མཚུངས་ཆགས་ཡོང་གི་འདུག་བ། དེ་འདྲ་ཅིག་རེད། ད་དེ་ནས་ག་རེ་ལབ་ཡོང་དུས་ཙང་ལ་དངོས་གནས་གསུམ་ག་རེ་ལབ་ཡོང་དུས་ཙང་ཅིག་དབུ་མའི་ལམ་ཟེར་ན་ག་འདྲ་ཅིག་རེད། དབུ་མའི་ལམ་ཟེར་ཡ་དེ་བྱིས་པ་ཆུང་ཆུང་ཅིག་གིས་བསམ་བློ་བཏང་ཤེས་རྒྱུ། བུ་མོ་ཐེབས་ཚོགས་ཅིག་གིས་བསམ་བློ་བཏང་ཤེས་རྒྱུ་དེ་འདྲ་མ་རེད་ད། སོ་སོ་རང་བཙན་རྩོད་ཀྱི་ཡོད་ན་འགྲིག་པ་རེད། རྩོད་རྐྱང་བྱེད། ག་གེ་ཡོད་མ་རེད། སོ་སོ་རང་དབང་རེད། ཡིན་ན་ཡང་། བོད་མི་བརྒྱ་ཆ་60་ལྷག་ཙམ་གཅིག་དང་། དངོས་གནས་དྲང་གནས་ཀྱི་རྒྱལ་བ་ཐམས་ཅད་མཁྱེན་པ་ལ་དབུ་བ་དཔུང་འདེགས་ཞུ་མཁན་གྱི་དབུ་ཁྲིད། ད་ག་ནང་བཞིན་རྒྱལ་བ་ཐམས་ཅད་མཁྱེན་པའི་གི་ལོ་མང་རིང་ལ་ཉམས་མྱོང་གཞི་ལ་བཞག་རྒྱུ་མཚན་གཞི་ལ་བཞག་བོད་ཁ་བ་ཅན་པ་གི་ལེགས་ཆ་གཞི་ལ་བཞག་པའི་གི་དབུ་མའི་ལམ་གྱི་སྲིད་བྱུས་འདི། ད་བྱམས་པ་དང་སྙིང་རྗེ་ཆེན་པོ་གི་སྲིད་བྱུས་རེད་ཟེར་ན་ག་རེ་ཟེར་དགོས་རེད་ད། ད་སྨྱོ་བ་རེད། བཟི་བ་རེད། འཐོམས་པ་རེད་ད། རྒྱལ་དབང་ཐམས་ཅད་མཁྱེན་པ་ཟེར་ན་ག་འདྲས་ཞིག་རེད། སོ་སོ་ག་འདྲས་ཞིག་ཡིན་པ། རྒྱལ་དབང་ཐམས་ཅད་མཁྱེན་པ་ཟེར་དུས་འཛམ་གླིང་གི་རྒྱལ་སྤྱིའི་གི་ཐོག་འཛམ་བུ་གླིང་གི་མི་གི་ཁྲི་ཕྲག་དུང་ཕྱུར་མང་པོས་དད་གུས་ཞུ་ས་གི་དབུ་ཁྲིད་བླ་ན་མེད་པ་ཞིག་རེད། ད་སོ་སོའི་མདོག་སྐྱག་ཅིག་ལྟ་ད། ག་རེ་འཇོན་ཤོས། ག་རེ་བྱེད་ཤོས་རེད། གླང་རྒྱ་རི་རྣམ་རྒྱལ་སྒྲོལ་དཀར། ག་གེ་འཇོན་མེད་པ་ད་ལྟ་བར་དུ། ཅིག་འཇོན་གྱི་རེད་བསམ་ནས་ཡི་གེ་རྐུབ་བཀྱག་སྒང་ལ་བཞག་བཞག་དུས་ཙང་ཡི་གེ་སྐྱེལ་དུས་ཙང་ད་མདོག་སྐྱག་བསྟན་གྱི་འདུག་ཆ་ཚང་མདོག་སྐྱག་སྟོན་གྱི་འདུག་རང་ཉིད་ཀྱི་ནམ་རྒྱུན་གྱི་ཚིག་ས། རང་ཉིད་ཀྱི་ནམ་རྒྱུན་གྱི་སེམས་ཀྱི་ནང་ལ་ཡོད་རྒྱུ་གི་ཟུར་ཟ། བོད་མི་གི་སྤྱི་ཚོགས་དཀྲུག་ཡག་གི་ཁ་ར་ལ་ཡིན་དུས་སྐད་ཆ། ཁ་ནས་འཐབ་རྩོད་འཐབ་རྩོད་ལབ། འཐབ་རྩོད་དེ་དངོས་གནས་དྲང་གནས་ཀྱི་བོད་ཀྱི་བདེན་པའི་གི་འཐབ་རྩོད་དང་ཆོས་སྲིད་གཉིས་ཀྱི་ཐོག་ནས་འཐབ་རྩོད་ཀྱི་མཁྱེན་རྒྱ་ཡོན་ཏན། བླ་ན་མེད་པའི་གི་མཁྱེན་དཔྱོད་ཅིག་གི་ཐོག་ནས་རྒྱ་གུང་ཁྲན་འཛམ་གླིང་རྒྱལ་སྤྱིའི་གི་སྡིངས་ཆའི་སྒང་ལ་ཡར་ཕྱིན་རྗེས་སྐད་ཆ་ནི་བཤད་ཐུབ་ཀྱི་མི་འདུག་ད་ག་རེ་འཐབ་རྩོད། བོད་མི་རྐང་ཁ་ཤས་དེ་ག་རེ་ལབ་ན་སུད་ཚོང་རྒྱག་མཁན་གྱི་རྐང་ཁ་ཤས་ཅིག་གི་དཀྱིལ་མ་ལ་ཡ་དངོས་གནས་དྲང་གནས་ཀྱི་ག་རེ་ལབ་ན་ནམ་རྒྱུན་དོ་སྣང་མེད་བསྡད་མཁན་ཅིག་གི་དཀྱིལ་མ་ལ་ཡ་ཨ་ནི་འཐབ་རྩོད། ད་དེ་ཚང་མ་དཀྲུག་རྐྱེན། ག་གེ་འཇོན་མེད་པ། དེ་འདྲ་ཡིན་པ་སོང་ཙང་ད་དབུ་མའི་ལམ་སྲོལ་ཡིན་དུས་ཙང་རྒྱལ་སྤྱིའི་གི་ཐོག་ལ་དངོས་གནས་དྲང་གནས་ཀྱི་བསམ་སྤྱོད་ཅན་གྱི་མི་མང་པོ་གི་དགའ་ཕྱོགས་བྱེད་ས། བསམ་སྤྱོད་ཅན་གྱི་མི་མང་པོ་གི་དོ་ཁུར་བྱེད་ས། བསམ་སྤྱོད་ཅན་གྱི་མི་མང་པོ་གི་ཆ་འཇོག་བྱས་ནས་དེ་ལ་ཡ་བསྟོད་བསྔགས་བྱེད་ས་གི་ལམ་བཟང་པོ་དེ་འདྲ་ཅིག་ལ་ཡ་ད་ཡིད་ཆེས་མེད། འགྲོ་གི་མེད། དཔེ་སྲིད་ཀྱི་རེད་པས་ད། སོ་སོ་གཞུང་གི་རྐུབ་བཀྱག་སྒང་ལ་བསྡད་དེ་རུ། སོ་སོ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་པ་རེད་བ། དེ་འདྲ་བཤད་མཁན་ཡོད་རེད་པས་ད། གང་ཟག་སྒེར་བ་གཅིག་མ་རེད་བ། གང་ཟག་སྒེར་བ་གཅིག་གི་ངོ་ཐོག་ནས་ཕྱིན་པ་ཡིན་ན་ག་རེ་བཤད་བཤད་རེད། ཁྱེད་རང་འདོད་པ་རེད། ད་དེ་ག་རེ་རེད་ཟེར་ཡིན་དུས་ཙང་ལ་རྒྱ་གུང་ཁྲན་ལ་དགོས་ཡག་གི་དཔའ་བོ་དང་དཔའ་མོ་དེ་རེད་བ། རྒྱ་གུང་ཁྲན་དགོས་ཡག་སྐད་ཆ་དེ་རེད་བ། ཕྱོགས་གཅིག་ནས་བསམ་བློ་བཏང་ན་ཡོད་ཡོད་གནས་ཚད་སྐྱོ་བོ་རེད་ཤག་ཁྱེད་རང་། དཔེར་ན་ཁྱེད་རང་ལ་རྩ་རོགས་མང་པོ་ཡོད་ཀྱི་རེད། རྩ་རོགས་ཟེར་ཡོང་དུས་ཙང་ག་རེ་ཁྱེད་རང་ཚོའི་དེང་སང་སྐད་གྲགས་ཆེན་པོ་གི་བོའི་ཕི་རེན་ཌི་ལབ་ཡ་དེ་རེད། རྩ་རོགས་མང་པོ་ཡོད་ཀྱི་རེད། ཁྱོད་རང་གི་རྩ་རོགས་དེ་དང་ཁྱོད་རང་གཉིས་ཚུར་མཐུན་དགོས་ཀྱི་ཡོད་ན། གཅིག་གིས་གྲི་འཁྱེར་གཅིག་གིས་མེ་མདའ་འཁྱེར་བྱས་བསྡད་བྱས་འཐབ་རྩོད་བྱས་ནས་མཐུན་ཡག་གི་དུས་ཚོད་ཡོད་རེད་པས། མར་བབས་དགོས་ས་ལ་མར་བབས། རྒྱུ་མཚན་བཤད་དགོས་ས་ལ་རྒྱུ་མཚན་བཤད། གདོང་དང་གདོང་ཐུག་ནོར་འཁྲུལ་ཡོ་བསྲང་བྱེད་པ་ལ་ནོར་འཁྲུལ་ཡོ་བསྲང་བྱས་ནས་ཨ་ནི་གཞི་ནས་ཚུར་ཁྱེད་རང་གི་རྩ་རོགས་དང་ཚུར་མཐུན་པ་བཟོས་ཚུར་འགྲིག་དགོས་ཀྱི་འདུག་ཨ། ད་གནས་ཚུལ་དེ་འདྲ་ཞིག་ཤེས་དགོས་མ་རེད་བ་ད་ཁྱོད། གདོང་དང་གདོང་ཐུག་ནས་སྐད་ཆ་བཤད་དགོས་ཟེར་གྱི་རེད། ག་རེ་ཟེར་དགོས་རེད། དཔེ་རེད་བ་ད་ཁྱེད་རང་། སྨྱོན་པ་མ་རེད་ག་རེ། ད་འདི་རྒྱ་གུང་ཁྲན་ལ་དགོས་ཡག་གི་སྐད་ཆ་རེད། བྱས་ཙང་། ད་འདི་རྒྱ་གུང་ཁྲན་ལ་དགོས་ཡག་སྐད་ཆ་ཡིན་པ་ཙམ་མ་ཟད། རྒྱ་འདྲེ་ཁོག་ལ་འཛུལ་བ་རང་རེད། རྒྱ་འདྲེ་ཁོག་ལ་འཛུལ་རྗེས། རྒྱ་འདྲེ་ཁོག་ལ་འཛུལ་ན་ན་ཨོ་ད་ད་ག་རང་བཞིན་གྱི་རྒྱ་འདྲེ་ཁོག་ལ་འཛུལ་རྗེས་ང་རྒྱལ་གྱིས་རློམ་ནས། དེ་ནི་གང་བྱུང་མང་བྱུང་བཤད་ཀྱི་རེད་ད། རྒྱ་འདྲེ་གི་དམིགས་ཡུལ་བཟུང་རྗེས་དེར་ས་འདི་རྒྱལ་དབང་ཐམས་ཅད་མཁྱེན་པའི་གི་མཛད་འཕྲིན་དང་བོད་མིའི་སྒྲིག་འཛུགས། ད་ག་ནང་བཞིན་གྱི་ག་རེ་ལབ་ཡོང་དུས་ཙང་ལ་མཛད་རྗེས་ཆེ་བའི་གི་དབུ་ཁྲིད་ཁག་དེ་གི་འདི་ཁོ་ཚོའི་ལྡིར་ས་རེད། ཁོ་ཚོར་དགོས་ཡག་གི་ལས་ཀ་དེ་ཏག་ཏག་ད་ཁྱེད་རང་ཚོས་བྱས་ཡོང་གི་འདུག་བ། བྱས་ཙང་འདི་དངོས་གནས་དྲང་གནས་ཀྱི་ཐབས་སྡུག་རེད་ཤག་དཔེ་མ་སྲིད་ཧ་ལས་པའི་གི་ཐབས་སྡུག་གལ་སྲིད་ཁྱེད་རང་ག་རེ་ལབ་ཡོང་དུས་ཙང་ལ་ད་རེས་གཞུང་འབྲེལ་གྱི་ཕྱོགས་བསྐྱོད་ཡིན་པ་ཡིན་ན། དངོས་གནས་དྲང་གནས་ཀྱི་སྤྱི་འཐུས་ཀྱི་ཚོགས་གཙོ་ཡོད་རེད། ཚོགས་གཞོན་ཡོད་རེད། ཁྱེད་རང་ཚོས་གཅིག་གིས་དེ་ལ་ཡ་གཅིག་ལྟ་རྟོག་ལ་ཡོད་མ་རེད། དེ་ལ་གཅིག་དངོས་གནས་དྲང་གནས་ཀྱི་རྣམ་འགྱུར་ཅིག་འདྲ་བསྟན་ཡ་ཡོད་མ་རེད་པས། སྤྱི་འཐུས་གྲོས་ཚོགས་ནང་ལ་བཤད་པ་ནང་བཞིན་དཔེ་དེ་ག་རེ་དྲན་དྲན་མི་མང་དཀྱིལ་ལ་བཤད་ཆོག་གི་རེད་པས། ད་སྤྱི་འཐུས་གྲོས་ཚོགས་ནང་ལ་དགག་བྱ་དགོས་པ་གཅིག་གི་ཐོག་ནས་ག་རེ་དྲན་དྲན་བཤད་དགོས་ཀྱི་འདུག་བ། ད་ལྟ་བར་དུ་བཤད་བྱས་བསྡད་སོང་ང་། ཟུར་ཟ་རྐྱང་རྐྱང་། ཕྱོགས་སྒྲིག་རྐྱང་རྐྱང་། ཚིག་ས་རྐྱང་རྐྱང་། ཕྱོགས་ལྷུང་རྐྱང་རྐྱང་བཤད་བྱས་བསྡད་པ་རེད། ད་ད་དུང་ཕྱི་ལོགས་ལ་ཐོན་ནང་ལ་ད་སྐྱག་ལང་ཤོར་ནས་ད་ག་རང་བཤད་ཡོང་གི་འདུག་ད་དེ་ཚོ་ལ་དངོས་གནས་དྲང་གནས་ཁྱེད་རང་ཚོས་ཀྱི་དབུ་ལ་བཞུགས་མཁན་ཚོས་ཀྱི་ཡིན་གཅིག་མིན་གཅིག་དེ་ལ་ཡ་གཅིག་ལྟ་སྐྱོང་ཞིག་དང་རྣམ་འགྱུར་ཅིག་ཡིན་གཅིག་མིན་གཅིག་བསྟན་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེས་ཀྱང་མ་ཚད་ག་རེ་ལབ་ཡོང་དུས་ཙམ་ལ་ད་ད་རེས་ང་ཚོ་ག་རེ་ལབ་ན་དབུས་གཙང་ཆོལ་ཁ་གི་ཅིག་ཞབས་འདྲེན་ཆེན་པོ་བཞག་པ་རེད། ད་ལྟ་བར་དུ་དབུས་གཙང་ཆོལ་ཁའི་གི་ནང་ལ་མཚན་གནས་ཡོད་དེ་འགྱོ། གོ་གནས་ཡོད་དེ་འགྱོ། དངོས་གནས་དྲང་གནས་ཀྱི་བོད་མི་གི་ག་རེ་རྒྱལ་བ་ཐམས་ཅད་མཁྱེན་པའི་དབུ་བ་དཔུང་འདེགས་ཞུ་མཁན་གྱི་འགོ་ཁྲིད་མང་པོ་བྱུང་ཚར་རེད། ད་དེ་འདྲས་ཀྱི་ནང་ལ་དངོས་གནས་དྲང་གནས་དབུས་གཙང་ཆོལ་ཁའི་གི་རྒྱལ་བ་ཐམས་ཅད་མཁྱེན་པ་ལ་ཡང་ཟུར་ཟ་བྱས་ནས་དངོས་གནས་ཅིག་ག་རེ་མཚན་སྨད་ཞུས་བསྡད་མཁན་ཧ་ལས་པའི་གི་ད་ཡོད་མ་རེད་ཟེར་ན་ད་ཡང་ཐད་ཀར་དེ་འདྲ་བ་ཁ་ཤས་ཤིག་ཡོད་རེད་མ་གཏོགས་ཡོད་མ་རེད། ད་དེ་གའི་དེ་གའི་ག་རེ་ལབ་ཡོང་དུས་ཙམ་ལ་དངོས་གནས་ཅིག་དྲན་གནས་ཀྱི་ཞབས་འདྲེན། རྐུབ་བཀྱག་འཛིན་སའི་རྐུབ་བཀྱག་དེ་ཚོ་བཙོག་པ་བཟོ་ཡག་གི་ད་ཉེན་ཁའི་སྒང་སླེབས་ཡོང་གི་འདུག་དེ་འདྲ་རེད། བྱས་ཙང་ག་རེ་ལབ་ཡོང་དུས་ཙམ་ལ་ད་ད་རེས་ནོར་ས་ཡོད་ན་མེད་ན་དེ་སུས་ནོར་རེད་ཟེར་ཡོང་དུས་ཙམ་ལ། གླང་རྒྱ་རི་རྣམ་རྒྱལ་སྒྲོལ་དཀར་འོས་བླུག་མཁན་དེ་གིས་ནོར་རེད། ཁྱེད་རང་ཚོ་གིས་ཡིན་གཅིག་མིན་གཅིག་ད་ད་རེས་སྐད་ཆ་བཤད་བྱས། འོ་ད་དེ་ལ་རྣམ་འགྱུར་ཅིག་དང་བྱ་སྤྱོད་ཅིག་མ་སྤེལ་ན་འགྲིག་ཐབས་ཁོ་རང་ཡོད་མ་རེད། ང་རང་ཚོ་ནོར་བ་དེ་ང་རང་ཚོ་ནོར་ཚར་རེད་ད། ད་ལན་གཅིག་ཕམ་ཚར་རེད། ལན་གཅིག་ཕམ་ནི་ད་ད་ལྟའི་གི་དུས་ཡུན་དེ་གི་ནང་ལ་ལོ་ག་ལ་གང་འཚམ་ཞིག་བསྡད་དེ་རེད། ད་ལྟ་ལོ་2་ལྷག་གསུམ་མ་ཟིན་དེ་འདྲས་བསྡད་དེ་རེད། འདིའི་གི་ནང་ལ་ད་དུང་གང་བྱུང་མང་བྱུང་བྱེད་སྲིད་པ་རེད། དེས་ཀྱང་མ་ཟད་ད་ལྟའི་གི་ཡང་ང་ཚོ་འཚར་ལོངས་བྱེད་ཡོང་མཁན་གྱི་གཞོན་སྐྱེས་ཚོ་ལ་ཡང་མིག་དཔེ་ངན་པ་བསྟན་གྱི་རེད། བྱས་ཙང་ཁྱོད་རང་ཚོ་འོས་བླུག་མཁན་དེ་གས་ཀྱིས་ང་ཚོ་དབུས་གཙང་ཆོལ་ཁའི་གི་འོས་བླུག་མཁན་དེ་གས་དེ་མོ་ལ་ཡང་རྣམ་འགྱུར་ཅིག་བསྟན། སྐད་ཆ་ཅིག་བཤད། གསལ་བཤད་ཅིག་བྱས། མོ་ལ་ཡང་ལམ་སྟོན། ལམ་སྟོན་ཅིག་མ་བྱས་ན་འགྲིག་ས་ཁོ་རང་མི་འདུག་བྱས་ཙང་ཡིན་གཅིག་མིན་གཅིག་ད་རེས་ཀྱི་བསམ་འཕྲོད་ཅན་དངོས་གནས་དྲང་གནས་ཀྱི་དབུས་གཙང་ཆོལ་ཁའི་གི་མི་མང་ཚོ་གིས་དེའི་གི་ཐད་ལ་ཡ་ད་ག་སེ་རྒྱ་ཡན་ལ་མ་བཏང་བར་དངོས་གནས་དྲང་གནས་ཀྱི་སྐད་ཆ་བཤད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འོ་དེ་འདྲ་ཅིག་ཡིན། ཐུགས་རྗེ་གནང་།